འགྲོ་བཞིན་པ་ཡིན་ད་ལྟ། ད་ཁམས་ཚ་ཅིག་ནང་ལ་ད་འགྲོ་བཞིན་པ་ཡིན། དེ་རུ་ཁམས་ཚ་ད་སྐྱོ་བོ་ཚོ་ལ་དེ་ནས་སྦྱིན་པ་ར་བཏང་གི་ལ་ད་ལྟ་འགྲོ་བཞིན་པ་ཡིན། ད་སྟོན་དུ་སྟོན་དུ་སྐྱེ་བོ་དེ་སོང་ཚོ་ཁམས་ཚ་རེད། ད་དེ་ནས་འགྲོ་དེ་ཡོད་རོགས་པ་ཤ་ལ་ཁམས་ཚ་ཚོ་ཁ་སང་དེ་རེད་དེ་ལ་ཅི་རེད། འགྲོ་བཞིན་པ་ཡིན། ཨེ་རེད་ཅེ་ཚ་ཡིན་ད། ད་ཀ་སར་ཆོར་ཚང་མ་བདེ་བོ་ར་ད། དངོས་གནས་ད། ཁ་སང་དངོས་གནས། ནན་ཏན་སྦྱིན་པ་ཡོད་དེ་ག་ལ། སབ་སི་ཀ་རབ་ཅིག་སབ་སི་ཀ་རབ། སབ་སི་ཀ་རབ་ཅིག་སབ་སི་ཀ་རབ། དཀར་པོ་ཇ་ལ་དཀར་པོ་ཇ་ཡ་ཤུ། ཨ་མ་ཨིན་དུར་ཇ་དེ། ཡར་ཤོག་ཡར་ཤོག་འཇམ་ཚང་། ཡར་ཤོག་ཡོང་ཡར་ཤོག་ག་རི་རོ་ཀྱ་རེ་ཡིན། ಆ ಪ್ರಕಾರ ದಲಾಲ ಲಾಮನ ಹುಟ್ಟುಹಬ್ಬ ಸಂಬಂಧ ಅವ್ರು ಕೊಡ್ತಾ ಇದಾರೆ. ಎಲ್ಲರೂ ಅವ್ರ ಒಂದು ಹುಟ್ಟುಹಬ್ಬಕ್ಕೆ ಶಾಂತಿಯನ್ನ ಕೋರುತ್ತಾ ಎಲ್ಲರೂ ಒಂದು ಅವ್ರವ್ರ ಕಿಟ್ಟನ್ನ ಅವ್ರು ತಗೋಬೇಕಂತ ಕೇಳ್ಕೊಳ್ತಾ ಇದ್ದೀನಿ. ཨ་ཡ་ད་དེ་རིང་སྦྱིན་པ་བཏང་རྒྱ་གར་ཚོ་ལ་ད་སྦྱིན་པ་བཏང་ནས་ཡོད་རེད་ཞིག་གི། སྐྱེ་བོ་ཚོ་ལ་སྦྱིན་པ་བཏང་གི་ཡོད། महिला पुरुष। आराम से, आराम से, आराम से। रश मत करो, आराम से करो। ये बड़े को गुरु दलाई लामा को नमस्ते, दलाई लामा को नमस्ते, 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 नमस्ते। हम बहुत गरीब लोग हैं, नमस्ते, तुम्हारा आशीर्वाद। नमस्ते, नमस्ते। इधर आओ, इधर आओ। अध्यक्ष, ಇಲ್ಲಿ ಬಾ, ಇಲ್ಲಿ ಬಾ। སྦྱིན་པ་བཏང་འདུག་ད་ཁྱོད་ནེ་པ་ལ་རེད་ཤག་ནེ་པ་ལ་རེད་ཤག་ནེ་པ་ལ་རེད་ཤག་ཚང་མ་ནེ་པ་ལ་རེད་ཤག་अच्छा है, इंदौर में ऐसा देने का अच्छा है। बहुत गरीब लोग है, और लेकिन का एक एक फैमिली को बहुत मुश्किल है। हाँ। अच्छा है, ये देने का बहुत धन्यवाद है, आपको भी धन्यवाद है। हाँ। तो बोला हमको 50 चीटी दिया था इंदौर को, और पापा को 40 दिया था। अच्छा, अच्छा। हमारा अध्यक्ष है और मिला के हम काम काम बोल के पूरा आदमी आके लेके गया, आदमी लोग। अच्छा है, क्यों बोले एक एक आदमी में घर में है ना बहुत मुश्किल है। अच्छा। क्या है बोलो तो एक फैमिली में औरत को एक मर्द नहीं रहता है। अच्छा, अच्छा। दो फैमिली है, बाद में कमजोर रहता है, अंगविकल है। अच्छा, अच्छा। और एक एक औरत में खाने को भी बहुत मुश्किल है। ये देने से दलाई लामा को बहुत थैंक्स बोलता हूँ, बहुत अच्छे धन्यवाद। Thank you, thank you. हजरत अली बोल के इंदौर कॉन्ट्रैक्ट काम करता हूँ। Okay, okay. Thank you. वहाँ पे अलग है ना? वहाँ पे कितना रखा हुआ है? ಇವತ್ತಿನ ಈ ಒಂದು ಮೀಟಿಂಗನ್ನು ಎದಕ್ಕೆ ಕೂಡೀವಿ ಅಂದ್ರೆ, ನಾಳೆ ದಲೈ ಲಾಮನ ಹುಟ್ಟುಹಬ್ಬದ ಪ್ರಯುಕ್ತ ಎಲ್ಲ ಬಡವರಿಗೆ ಒಂದೊಂದು ಕಿಟ್ ಕೊಡ್ಬೇಕಂತೇಳಿ ಅವರು ನಿನ್ನೆ ನಮ್ಮ ಪಂಚಾಯತಿಗೆ ಬಂದು ಕೇಳ್ಕೊಂಡಾಗ, ನಾವು ಅವರಿಗೆ ಆಯಿತು, ನಮ್ಮ ಇಂದೂರಿಗೆ 50 ಮಂದಿಗೆ, ಕೊಪ್ಪದೊಳಗೆ ಒಂದು 40 ಮಂದಿಗೆ, ಯಾರು ಬಡವರು ಇದಾರೋ ಅವ್ರಿಗೆ ಕೊಡು ಅಂತೇಳಿ ಅವರು ರಿಕ್ವೆಸ್ಟ್ ಮಾಡಿ, ಇವ್ರು ಗುರೂಜಿ ಇವರು ಎಲ್ಲರೂ ಕೂಡ ಬಂದು ಪಂಚಾಯತಿಗೆ ಹೇಳಿದ್ರು. ಅದೇ ಪ್ರಕಾರ ನಾನು ಯಾರು ಬಡವರು ಇದಾರೋ ಅವ್ರಿಗೆ ಕೊಟ್ಟರು, ಯಾರು ಇದು ಮಾಡಿಲ್ಲ. ಯಾಕಂದ್ರೆ ಒಂದು ದಲಾಲ್ ಲಾಮನ ಹುಟ್ಟುಹಬ್ಬದ ಪ್ರಯುಕ್ತವಾಗಿ ಎಲ್ಲ ಬಡವರಿಗೆ ಅವರು ಒಂದು ನಿನ್ನೆ ಸ್ಕೂಲ್ಗೆ ಎಲ್ಲ ಹುಡುಗರಿಗೂ ಕಂಪಾಸು ಮತ್ತು ಬುಕ್ಗಳನ್ನು ಕೊಟ್ಟಿದ್ದಾರೆ. ಅದೇ ರೀತಿ ಇವತ್ತೊಂದು ಕಿಟ್ಟನ್ನು ಮಾಡಿ ಎಲ್ಲ ಬಡವರಿಗೂ ಒಂದು ಮುಟ್ಟುವಂಥ ವ್ಯವಸ್ಥೆ ದಲಾಲ್ ಲಾಮ ಹುಟ್ಟುಹಬ್ಬಕ್ಕೆ ಎಲ್ಲರೂ ನಾವು ಹೃತ್ಪೂರ್ವಕವಾಗಿ ಅಭಿನಂದನೆಗಳನ್ನು ಸಲ್ಲಿಸುತ್ತಾ ಅವರಿಗೆ ಒಂದು ಅಭಿನಂದನೆ ಪತ್ರವನ್ನು ಇವೆರಡು ಅವರು ದಲಾಲ್ ಲಾಮನ ಅವರೆಲ್ಲರಿಗೂ ಒಂದು ವಿಶೇಷವನ್ನು ಎಲ್ಲ ಬಡವರಿಗೆ ಮುಟ್ಟುವಂಥ ಕೆಲಸವನ್ನು ಮಾಡ್ತಾ ಇದ್ದಾರೆ. ಅವರಿಗೆ ದೇವರು ಆಯುರ ಆರೋಗ್ಯ ಐಶ್ವರ್ಯವನ್ನು ಕೊಡಲಿ ಅಂತ ಹೇಳುತ್ತಾ ಮುಂದಿನ ಕಾರ್ಯಕ್ರಮವನ್ನು ಅವರೇ ನಡೆಸ್ಕೊಡ್ತಾರೆ. ಎಲ್ಲರೂ ನಿಮ್ಗೆ ಏನು ಚೀಟಿ ಕೊಟ್ಟಿರಲ್ಲ, ಆ ಚೀಟಿ ಪ್ರಕಾರ ಅಲ್ಲಿ ಪಾಳ್ಯಕ್ಕೆ ಬರ್ರಿ, ಅವರು ಇದು ಕೊಟ್ಕೊಳ್ತಾರೆ. ಒಬ್ಬೊಬ್ಬರ ಹೋಗಿ. ཚང་མ་ཀོ་པ་ཨེ་སྐུལ་ནང་རེད་ཤག་དེ་ཚོ་ཀོ་པ་ཨེ་སྐུལ། ཀོ་པ་ཨེ་སྐུལ་རེད་ཤག་कोपा स्कूल में चिंपा कर रहे हैं अभी। कोपा स्कूल में चिंपा कर रहे हैं अभी। ལ་ལས་སོ། ད་སྦྱིན་པ་བཏང་ཡིན་ཚང་མ། ད་མོན་གྷོ་ལ་སྦྱིན་པ་བཏང་དེ། दलाई लामा गुरु जी ज़्यादा उम्र जीने का ये दुआ दो। ད་སྦྱིན་པ་བཏང་ཚར་སོང་། ད་མི་ཉུང་ཉུང་རེད་ཤག་ཚང་མ་དེ་སྦྱིན་པ་བཏང་ཚར་ཡིན། ད་ཁོ་ཚོ་དཀའ་ལས་རྒྱག་སོང་དེ་རེད། ཐུགས་རྗེ་ཆེ་གནང་། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨ་ནི་སྐུ་ཡི་སྐུ་མདུན་སྲུང་བརྩིའི་ཆེད་དུ་ད་འབྲས་སྤུངས་དགོན་སློབ་ཕྲུག་ཚོགས་པ་ཟེར་དང་ཤིན་ན་བྱས་ནས་ལས་འགུལ་འདི་སྤེལ་ཉེ་ཅིག་ད་ཝེབ་སའིཊ་ཡུ་ཊུབ་ཡིན་ད་ཅིག་ཕེ་སི་བུག་ག་ཡི་མེད་ག་ཅིག་ཁྱབ་བསྒྲགས་མཐོང་ཡས་ཅིག་སྔར་བཞིན་མིན་ན་ཅིག་ནས་ཅིག་ཅིག་མིན་ན་སོ་སོ་ཐུགས་འདུན་ཉེ་སྐལ་ནས་ཅིག་ཞལ་འདེབས་གནང་བ་ལ་ནོ་ཨིད་ན་ལབ་ཨ་ནི་ལིས་དང་བཅས་ཅིག་མ་རེད། བྱུང་གོ་དང་སོང་གོ་དེ་མཐོང་ཡིན་སྐོར་ཅིག་དེ་ང་སློབ་ཕྲུག་ཚོགས་པ་ཟེར་ནས་ཅིག་མེམ་བར་ལྷན་རྒྱས་དམ་པ་ཅིག་ང་ནས་འགྲོ་མ་ནི་ཡ་ཡ་ད་ཅིག་དང་ཤོང་རུབ་ད་ཅིག་ཚེ་འདི་གོ་ཐབས་པོ་ཅིག་མ་ཐོར་ཡང་མི་ལས་ས་ཤི་ལ་ཡ་ནས་ཅིག་མི་དེ་འགྲོ་སོང་ཐོན་བསམ་པ་དེ་ཅིག་བློ་དེ་ཕྱི་དེ་རེམ་བསམ་མི་ཅིག་ང་དེ་ལྷན་རྒྱས་ཁ་ཉེ་གང་ཡ་ད་ང་རེ་འགྲོ་སོང་ཅིག་ག་ཡ་ཐོང་ནོ་ཅིག་སྦྱིན་པ་ཀུན་ནས་སི་སི་ཐོང་ནོ་སྐོར་ཅིག་གང་འགྲེལ་བཤད་ཡག་ཉམས་ཉེས་ཤོད་ཀྱིན་ད་ན་ད་ཅིག་ངོ་ཐོན་ནས་ཤར་ད་ང་རེ་ཞལ་འདེབས་ནས་ཞུ་ཚུལ་ཅིག་ང་རེ་ཅིག་བེ་ཐང་ཐུགས་འདུན་ཉེ་སྐལ་གནང་ཡིན་མིན་ན་ཅིག་གནང་བ་མ་གཏོགས་ང་རེ་ཅིག་ནས་ཞལ་འདེབས་གནང་ཤེས་དེ་ཡིན་མིན་ན་ཐོར་མིན་གནང་ནས་ཅིག་ཕོན་གཏོང་ཡ་ཕྲུ་གུ་ཡ་བ་ཡིན་ཚེ་དེ་མིན་ཨེ་ན་གང་རྒྱལ་སྲིད་གནང་བ་ཞིག་དེ་བཞིན་མིན་ན་རྣམ་པ་དག་པོ་ར་ཡ་ལ་ང་ཚོ་ཡིན་ན་ཐུགས་འདུན་ཐེམ་གྱི་སུ་ཡིན་ན་བེ་ཐང་ལ་ཡིན་ན་ཅིག་དགེ་བ་ལས་བསམ་ཡོད་དགེ་བ་ལས་ས་ཡ་གོ་སྐབས་དེ་ཐང་ཐག་པོ་ནོམ་ཉེ་བ་དེ་ནས་བསམ་འདུག་ད་ང་ལུ་ཀ་ཌོ་ནེ་ཤན་དེ་ག་པར་1་དང་2་གཉིས་རིམ་པ་ནས་ཅིག་པར་1་ཅིག་ཞུས་ན། ན་ད་ཆེ་ཨ་ནེ་ཚེ་རིང་ལྷ་མོ་ཟེར་ཅིག་གྲོང་དྲ་ལེན་ཅིག་གཉིས་པ་ཅིག་ཅིག་གཞུང་པ་བསྟན་འཛིན་རྒྱ་ཆེ་ནས་གྲོང་དྲ་ཐི་ཅིག་གསུམ་པ་ཅིག་སྤྲུལ་སྐུ་བློ་བཟང་འཇམ་དབྱངས་རྒྱ་མཚོ་ཟེར་གྲོང་དྲ་ཐི་དང་རྒྱ་རེ་དང་ཁི་ལི་ཅི་ཅིག་དབྱངས་ཅན་ཕེ་མི་ལི་ཟེར་རྒྱ་ལེན་བློ་བཟང་ཡོན་ཏན་ནི་རྒྱ་རེ་དང་ཁི་ལི་ཅི་ངོ་སྤྲོད་གནང་ཉེ་ཞུ་ཡིན། ད་ཨི་ཊོ་ཊལ་གང་ཞིག་བསྡོམས་ན་2260་ངོ་སྤྲོད་འདི་འོང་དེ་ཉེ་ཞུ་ཡིན། ད་ཌོ་ནེ་ཤན་པར་2་ནས་ང་ཅིག་ངོ་སོ་སའི་ཊི་མེམ་བར་ཐི་ལེ་བི་ནང་རུ་གོང་ཅིག་གང་ཉེ་སུ་ནས་ཞུ་ཚུལ་ལ་རེ་ན། ད་ན་ད་ཆེ་ཨ་ནི་སྐྱབས་རྗེ་གུ་རུ་རིན་པོ་ཆེ་མཆོག་བི་ན་ཡེ་ཅིག་གྲོང་དྲ་300་ངོ་སྤྲོད་གནང་ནི་ཅིག་ངོ་སོ་སའི་ཊི་པྲེ་སི་ཌེན་ཊི་དགེ་བཤེས་བསྟན་པ་རིག་འཛིན་བི་ན་ཐོག་གྲོང་དྲ་1000་དང་ཁི་ལི་ཅི་ཅིག་ང་ནག་ཐོག་ཁ་ནས་རྒྱ་དེ་ན་གྲོང་དྲ་1000་དང་ཁི་ལི་ཅི་ཅིག་ངོ་སོ་སའི་ཊི་མེམ་བར་བསམ་གཏན་དབང་ཆེན་བི་ན་ཡེ་རྒྱ་ལེ་ང་དེ་ཅིག་ངོ་ཁོ་ཚོ་བི་ན་ཚོགས་པའི་མེམ་བར་བསྟན་པ་ཐོགས་མེད་ལགས་སི་གྲོང་དྲ་1013། བྱམས་པ་སངས་རྒྱས་ངོ་སོ་སའི་ཊི་ཨེ་ཀོན་ཊར་བི་ན་ཡེ་ཅིག་རྒྱ་ལེ་ང་དང་ཅིག་གསུམ། ཨ་ནི་རི་ཏི་ཤཱཀྱ་ཉེ་ད་ངོ་ཁོ་ཚོ་མི་ན་སོ་སའི་ཊི་ད་ནི་སློབ་ཕྲུག་ཚོགས་པ་མེམ་བར་དེ་ཤོང་ན་བི་ན་ཡེ་ཅིག་ཤཱཀྱ་ཉོང་ཟིག་གི་ཨ་ནི་313་། ཅིག་མ་འདུག་བསོད་ནམས་ནི་ཨ་ནི་གྲོང་དྲ་1013། ཨ་ནི་བསྟན་འཛིན་བཀྲ་ཤིས་ཉོང་ཅིག་གི་རྒྱ་ནི་ཅིག་ཕུན་ཚོགས་ཉོང་ཅིག་གི་རྒྱ་ནི་ཨ་ནི་ཡོན་ཏན་ཚུལ་ཁྲིམས་ཉོང་ཅིག་གི་རྒྱ་ལེ་ང་ཨ་ནི་ཐེ་བོ་ཤཱཀྱ་ཉོང་ཅིག་གི་རྒྱ་ལེ་ང་ཅིག་ཕྱི་པ་བློ་བཟང་ཚུལ་ཁྲིམས་མེ་འགོག་ཤོག་ཡིན་ན་ནོ་ཉེ་དེ་མེ་ཨ་ནི་303། ཁ་ལི་13། ཅིག་ཡོན་ཏན་ཕྱི་པ་ཉོང་ཅིག་གི་རྒྱ་10་དང་ཁ་ལི། སངས་རྒྱས་ནོར་བུ་ཉོང་ཅིག་གི་རྒྱ་ལེ་ང་། ཅིག་ཁོང་ཕེ་མི་ལི་ཉོང་ཅིག་གི་རྒྱ་ལེ་ང་། ཅིག་ཡེ་ཤེས་ཆོས་སྒྲོན་ཕེ་མི་ལི་སི་རྒྱ་ལེ་ང་། བློ་བཟང་བསྟན་འཛིན་ཉོང་ཅིག་གི་རྒྱ་1013། ཉི་མ་ཆོས་སྒྲོན་ཕེ་མི་ལི་སི་རྒྱ་ལེ་ང་། ཅིག་ཡོན་ཏན་ཡེ་ཤེས་རྒྱ་10་དང་ཁ་ལི། ཡོན་ཏན་བཀྲ་ཤིས་སི་རྒྱ་1013། ད་ད་ལྟའི་ཌོ་ནེ་ཤན་པར་2་ག་གོང་ནས་ཉིན་ནས་གྲོང་དྲ་13་དང་ཅིག་གཅིག་ཐེངས་མ་དུ་ནས་འོང་ཉེ་ཞུ་ཡིན། ད་ང་ད་ཌོ་ནེ་ཤན་པར་1་དང་2་ནས་ག་བསྡོམས་ནས་20,555་འོང་དུ་ནས་འོང་ཉེ་ཞུ་ཡིན། ད་ངོར་ད་ཚོགས་པ་སི་ད་དང་ཤིན་ན་ཆ་ ཅ་ལག་མང་དེ་ཉོ་སོང་། ད་ཉི་ཟུག་འགྲོ་སོང་ཐི་མ་དེ་བི་ནང་ནས་རྩིས་ཚུལ་ལ་ན་ན་65,042 rupees ང་ཐོན་དེ་ཤོང་ཉིན་ཞུས་པིན། ད་65,042 རུབ་ཅིག་ང་ཡི་ད་ཌོ་ནེ་ཤན་གོ་ངོ་ཐོན་ཉི་སུ་ཉིན་ན་ད་འགེབ་ངོ་ཐོན་ནས་རྩིས་ནས་135། ཉུ་ད་ང་ལ་རྒྱ་དེ་དང་ཁ་ལེ་ཅི་ངོ་ཐོན་ནས་རྩིས་ཡག་མི་ཤེས་འདྲ་ནས་ད་མེད་འདི་ག་དེ་མི་མང་ཤོས་ལ་ངོ་ལ་ར་ན་ཅིག་མ་བཏང་ལ་ར་ན་ཅིག་ལ་གཏོང་གཏོང་འདི་མ་བསམ་ཡོད། གཙོ་བོ་ད་སྐུ་མདུན་གོང་ལ་རྒྱ་དང་ཁ་ལེ་ཅི་སུ་ཡོད་ད་ནས་ཨི་རང་རེ་བ་ཡ་ཡ་ཅིག་ང་རེ་སྦྱིན་པ་ཐོང་ནས་རྒྱ་དེ་དང་ཁ་ལེ་ཅི་ལྷ་ངོ་ཐོན་འདྲི་ཡོད་ཀྱང་ད་ད་ཞུགས་ད་ཅིག་ནས་སུམ་ཅིག་ལུས་ནས་ཡིན་ཞེས་ད་ང་རེ་འུ་ཚོའི་ངོ་ཐོན་ན་ང་ད་ངོ་འགྱེད་དང་དེབ་ཉེ་དུ་མེད། དེབ་ཨ་ནི་ཀི་ལོ་3་ཡ། ཇི་མ་ཀ་ར་ཐི་ཡ། ཨི་ཅིག་བྷི་ལེག་ཨ་ཊ་ཉེ་དུ་མེད། ཕེ་ཁོང་ཕེ་ཉོ་ཁོ་སོ་སི་ཉོ་ཁོ་སོ་ད་ནའི་ཕེ་ཉོ་ཁོ་སོ་བྷི་ལེག་ཨ་ཊ་ཉོ་ཐི། ཨི་ཅིག་ཚྭ་ཐི། ཨི་ཅིག་སྣུམ་ཐི། ཨ་ཅར་བི་སི་ཀུཊ་པུ་ལི། ཨི་ཅིག་ཇ་པེ་ཏི་དཱལ། ད་ཨུ་ད་ཨའི་ཊམ་དུ་ན་ག་མི་ན་ཅིག་ཁྱིམ་ཚང་ཐི་ཐི་ད་ང་རེ་ཨུ་ཐོང་ད་ཐི་ཐི་ངོ་ཐོང་ནས་ཁུ་ཚུ་ནོར་ཉེ་ཤུས་ཀྱི། ད་ང་རེ་འགྲོ་སོང་ཅིག་ག་མི་ན་135་མི་ན་ཅིག་ཁྱིམ་ཚང་ཉོ་གོ་སོ་ཨུ་མོ་དང་ཐི་ལེ་ཅིག་ཙི་ཡ་ཅིག་ཕུ་སུ་ནོ་ཉི་ཤུ་ཡིན། ད་ང་མི་མང་ལ་མི་ན་ཅིག་ང་རེ་མི་ན་སོ་ཤལ་མི་ཌི་ཡ་ཝེབ་སའིཊ་བརྒྱུད་ཡ་ཅིག་མི་ན་ཐི་ཡ་ཅིག་ང་དང་སློབ་ཕྲུག་ཚོགས་པ་ནས་ཡ་མི་ན་སློབ་ཕྲུག་ན་ཡ་ཅིག་ཞལ་འདེབས་གང་གཏོང་ཡ་20,555་ཉོ་མོ་དང་ཨི་ཅིག་ངོ་ད་དེ་ཨི་ཅིག་གི་མ་བཏང་གི་བས་ཨི་ཅིག་ངོ་སོ་སའི་ཊི་སི་གོ་ཐོང་ནོ་ཡིན་ན། 44,487། ད་ང་ག་རི་ངེ་དང་ཨི་ཅིག་ད་ང་ད་ལས་ཀ་ཡག་པོ་ལ་ཚིག་གི་ན་ཚིག་ག་མི་ཚེ་སོང་ད་འུ་ཚོ་ར་ཤན་ཐི་མར་ཐི་ངོ་ཐོན་དེ་ག་ཡིན་ན་ང་44,487་ངོ་ཐོན་དེ་ངོ་སོ་སའི་ཊི་སི་ཐོང་བ་ནོ་ཉི་ཤུ་ཡིན། ད་ཨེགས་པེན་སིབ་ཅིག་གོ་གི་ཡིན་གང་ཤབ་ཡོད་རེད་65,042 rupees། ད་འུ་ངོ་ཐོན་དེ་ཅིག་རུབ་ཚོ་བརྒྱུད་རིམ་ངོ་ཐོན་དེ་ཤབ་ཏུ་ལ་ད་ནི་ད་གང་ཤབ་ན་ང་ཡིན་ཐི་མོ་ཅོ་ནས་ང་གྲུབ་ངོ་ནི་གྲུབ་ཚོགས་པོ་སེ་ད། ད་ང་ནང་ང་དང་དྲུག་ཅུ་ངོ་དེ་ནས་རྐྱེན་གྱིས་ཨའི་ཀ་ཞལ་འདེབས་ག་གི་མེད་ཞུ་ཚུལ་ནམ་ཨིན་ན་ང་ཅི་མིན་ན་ད་ཨ་ཡ་འདུ་ཁང་ཅི་མེད་ག་ད་ག་ལང་ག་ཙམ་གྱི་ངོ་ད་40་ལྷག་ངོ་དེ་འདི་ལག་ངོ་དེ་འདི་ད་ང་རེ་འགྲོ་སོང་ཐོང་ཙམ་ནས་མེད་ད་ཅིག་དོ་ནོ་ད་ལག་དེ་ནས་གི་ལོ་ཚུགས་ངོ་དེ་ནས་དེ་ནི་ཨི་ཅི་ང་རེ་ད་སྐུ་མདུན་སྐུ་ཚེ་བརྟན་ཡོད་པ་དོན་དུ་ཅི་ང་རེ་སྦྱིན་པ་ཐོང་ཉེ་ཞུ་གིན་ད་ང་ད་དུས་རྒྱུན་ད་སྐུ་མདུན་སྐུ་ཚེ་བརྟན་ངོ་སོ་ཉེ་ཁ་ཚེ་དུ་ཡོད་ཞུ་དུམ་ཞིན་ད་ད་ཁ་ཚེ་ཤ་དུ་ཙམ་མ་ཡིན་པ་ད་ལ་སི་ལག་ལེན་བསྟར་རེ། ད་ཅིག་སོ་སོ་སོ་སའི་ཊི་སི་གོ་ཅུ་ནོ་ངོ་དོན་དེ་ང་ཏང་ངོ་དོན་ཨུ་ཏམ་ལ་སུ་སྦྱིན་པ་དོན་ག་ནི་ལས་འགུལ་འདི་སྤེལ་ག་ར་ཉེ་ཞིག་གི་ང་ན་ངོ་དོན་འདི་ན་དེ་ཤ་མུན་སེམས་ཤེས་པའི་ལས་ཉེ་ཅིག་མིན་ན་གང་སེམས་ཤི་ནུག་རེ་བ་ནུག་ལ་པ་ཞིག་ཤི་ཉེ་ཤི་ཉག་ཙམ་ནུ་སའོ་ཉན་ད་དུས་རྒྱུན་ད་ང་ཏང་ཅིག་སྐུ་མདུན་སྐུ་ཚེ་བརྟན་ཡུན་ཤོག་ཉེ་ཅིག་མིན་ན་མེ་ནི་ཀམ་ཐི་དང་ཅིག་སོ་མ་ན་མི་ལྟ་བུ་ཙམ་གི་ད་ང་ཏང་སྐུ་མདུན་འདི་དགོངས་གཞི་སྒྲུབ་ཐུབ་ཉེ་ན་མི་མི་སྒྲུབ་ཐུབ་ང་ཏང་ཡང་ཅིག་མིན་ན་མི་སྐྱབས་འདུག་འུ་ཚུགས་འདུག་འཇིག་རྟེན་ཨུ་ཉག་ཅིག་སྐྱེ་བ་དེ་ལོང་ཚ་ཚ་ང་ཏང་ང་མི་ཐིག་ནུས་མེད་ན་སོ་སོ་སོ་ག་ཅུང་ནོ་དེ་ཕྱིན་ན་ཨུ་མོ་དང་ལས་འགུལ་ལས་སྤེལ་ཨུ་མོ་དང་ནུས་སྐུ་མདུན་ནུས་མེད་ན་ཅིག་ད་ང་ཏང་བི་ནག་ད་ཐུག་གི་དམ་བཅའ་ནས་གང་མེད་ན་ང་ཏང་ད་ཅིག་པར་སེན་ཊེཇ་ངོ་དང་ཐིག་ངོ་དང་ནི་སྤྲོད་མི་ར་དེ་ཆ་མོ་ནི་སེམས་ཤིན་ནི་ར་ཉེ་ཞུ་གི་ཨ་ནི་ཨུ་མོ་དང་ནི་ལ་སོ་ཨ་ནི་ཡི་ལྷན་རྒྱས་ལ་ཞུ་ན། ཞུ་མོ་ནི་ཡང་ཤ་ད་ནོ་ཡ། དེ་མ་དང་མི་ངོ་དང་ཅིག་ང་ད་ཅིག་ཨེས་པེ་ཤ་ལི་ང་ད་ད་འབྲི་གུང་གོང་མ་སློབ་ཕྲུག་ཚོགས་པ་ང་ཅི་མིན་ན་ཅིག་ད་ཐུག་གི་ཉག་ཁ་ནས་ཅི་མིན་ན་ད་ཅིག་ངོ་དང་ལས་འགུལ་སྣ་ལ་སྤེལ་ཡོང་ད་ད་ངོ་དང་སྤེལ་ཅི་མིན་ན་བསམ་ཚུལ་ཡོད་སི་རང་རེད་མི་ཅིག་ཡིན་ན་ངོ་དང་ནས་ཅིག་ང་ད་མི་མང་ནང་ལས་ཅིག་བསམ་ཚུལ་ནས་ཤིག་ནོ། རེད་ད་བསམ་ཚུལ་དེ་དམིགས་བསལ་བའི་བསྟན་བཤད་ཀྱི་མིན་ན་སོང་། ད་དཔེར་ན་ད་ལོ་ང་དང་ད་ནིང་ལོ་བ་ཨེ་ཅིག་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དབུ་བསྟན་དེ་ད་སྤྱི་བཏང་སེང་གེ་ང་དང་འཛམ་གླིང་ཡུལ་ལུགས་གཡོར་ཐུབ་ཡག་ཅིག་རྒྱལ་བ་རིན་པོ་ཆེ་ཁོང་འཁྲུངས་སྐར་དེ་སྲུང་བརྩི་ཡག་ཏུ་མི་འདུག་རེད། ཡག་པོ་ལས་ཅིག་ད་ནིང་ང་དང་ད་ང་དང་སེང་གེ་གོང་མ་མོན་པ་སློབ་ཕྲུག་ཚོགས་པ་ནས་ད་སྲུང་བརྩི་ད་ལན་ནི་ནིང་ནི་ནག་ནག་ཨུ་ཀོ་དོན་མ་ཡོང་ལ་ད་ལོ་དམིགས་བསལ་གོ་དོན་འདི། ཡག་ད་ང་དེ་ནས་ཅིག་སོ་སོ་ངོས་ནས་ཡིན་ན་ངོས་ནས་ཨུ་ཀོ་དོན་ནས་སེང་གེ་ཆ་ཤས་ལེན་ཡིན་ལ་ཧ་ན་སེམས་ཤིན་སུ་རེད། ཨེ་ཅིག་ཨེ་ཅེ་སེང་གེ་མིན་ན་འགྲོ་སོང་ཡིན་ན་སེང་གེ་ད་ང་དང་ཞལ་འདེབས་ན་ཡར་མར་དུས་གུ་ལེ། ཨེ་ཅིག་ད་ང་ན་གོ་དོན་འདི་ཚོར་བ་དེ་ཡིན་ན་བསམ་བློ་ཅིག་ག་ཡི་གོ་དོན་འདི་གཏོང་བ་ཡིན་ན་ད་སྙེག་ནས་རྒྱག་པ་ན་དུས་གུ་དེ་ནི་ཀུན་སློང་དེ་ན་ད་བསམ་བློ་ཤད་མ་གན་ཕྱིན་ན་ཡང་མིན་ན། ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ད་ནོར་བུ་འཁྲུངས་སྐར་དབུ་བསྟན་འདི་ཡིན། ཨི་བསྟན་པུ་ལེ་ད་ཨི་ཅེ་བསམ་བློ་དེ་བཏང་པུ་ལེ། སོ་སོ་རྩ་བའི་ལམ་དབུ་བསྟན་འདི་འཁྲུངས་སྐར་དེ་ཁྱི་པུ་ལེ་ད་པླང་དབུ་བསྟན་འདི་དེ་ག་ངོ་ནས་མིན་ནའང་ཨི་ཐང་རྣམ་པ་ན་ཡི་སེང་གེ་ཞལ་འདེབས་དབུ་བསྟན་འདི་དུས་ཚོད་ཡིན་ནས་ཅིག་ཁྱིམ་ཚང་130་ལྷག་ལ་ང་དང་དབུ་བསྟན་འདི་སྐམ་ཟས་གོ་དོན་ལ་ར་ཤན་ཞལ་འདེབས་དབུ་བསྟན་ལ་ཕུལ་ཉོ་པུ་ལེ་ཅིག་ད་དཔེར་ན་བསམ་བློ་བཏང་ནས་ཁྱད་པར་ང་ཡིན་མེད་ཅིག་སིག་མིན་ན་སོ་སོ་རྩ་བའི་བླ་མ་སྐུ་ཚེ་བརྟན་ཡིན། ད་དབུ་བསྟན་དེ་བོ་ལས་ཅིག་ཁྱད་པར་རང་ཡིན་བསམ་ཡང་ཨེ་ཅེ་ད་ལམ་སེང་སོ་སོ་ཅིག་ཆ་ཤས་ལོང་ཡིན་ན་ཅིག་ཉམས་སུ་ལོང་ཡིན་ན་དབུ་བསྟན་དེ་ལས་ཅིག་ང་རང་དབུ་བསྟན་དེ་ཚོར་བ་ངོ་ནས་རྣམ་དག་གི་ལས་མི་ཞུ་ལས། ཡིན་དེ་རབ་གསལ། ད་ཉིན་མོ་དེ་འདི་ན་ཞིག་ད་སི་ག་ཡོར་མོ་ནོ་ཤིན་ད་རང་མི་ནང་ད་ལས་ཀ་གཙོ་བོ་ཅིག་ཡ་ཡིད་གང་ངོ་ནས་ལན་གྱི་ན་ཡག་པོ་ཡིད་ད་ངོ་ནས་རྒྱབ་ཅིག་པའི་དང་ཅིག་རོགས་པ་ཡག་པོ་དེ་ཡིན་ད། ད་བིར་བ་ནས་ལས་ཀ་སི་ཡའོ་དེ་གང་པོ་ང་ནང་སྐུ་གསུམ་རང་ཡག་མེད་དེ་ཕྱིན་ན་ངའི་བི་ན་གང་པོ་ཤི་ལི་ཅིག་ཞལ་འདེབས་ཞལ་རྒྱུག་ནས་ཅིག་ནང་ད་འོ་ཚོ་ར་ཤིན་ཉོ་རྒྱུག་གང་པོ་ལས་ཀ་གང་བེ་ཏང་པ་ན་ཡའོ། ངས་ད་ལས་ཀ་ཉི་མ་སི་ལོ་རང་ཡག་མེད་དེ་ཕྱིན་ཏེ་བེ་ཏང་གང་པོ་ཅིག་ལས་ཀ་ཡའོ་རྒྱབ་ཅིག་ངའི་རོགས་པ་ཧ་ལམ་ཧ་ལམ་ན་གཟིགས་དགོས་ན་ང་རང་ཡག་ཏེ་ཅིག་གང་པོ་ཡའོ་ཡིན། ཨི་ཅིག་སི་ངའི་གང་པོ་ཤི་ལྷན་རྒྱས་གང་པོ་ཤི་ངའི་ད་ང་དང་མོན་པ། ང་ན་ཡི་ཚོགས་སོ་མེམ་བར་ངོ་དོན་དུ་བྱུང་འདུག་པས། ཨི་ཅིག་སི་ངའི་ལྷན་རྒྱས་ནང་གང་པོ་ཤི་ལས་ཀ་ཡའོ་ཡ། ཨུ་ཅི་ངོ་སི་ཉེ་ང་དང་མེམ་བར་ཚབ་ཞུ་ཡ། ཨི་ཅི་ང་དང་མོན་པ་ལྷན་རྒྱས་གང་པོ་ཤི་ངའི་ཞལ་འདེབས་ཤར་གིན་ཞལ་འདེབས་ཤུ་ཅིག་གནང་གིན་གང་པོ་ཤི་ངའི་ཐུགས་རྗེ་ཆེ་ཡིན་ཞུ་གིན། ཨི་ཅི་མ་འོངས་པ་ཐོག་གི་ན་ང་རེ་ད་ཞལ་འདེབས་ཤར་རུ་ལ་རེ་སུ་ཡིན་ནན་ཨིར་བ་ན་ཨི་ཅིག་ཉག་སི་ཉོ་ག་སུ་ད་ང་དང་རྒྱབ་སྐྱོར་གནང་རྒྱབ་སྐྱོར་མར་རྒྱབ་སྐྱོར་གནང་པའི་སུ་ཅིག་ངོ་ནས་ཐུགས་རྗེ་ཆེ། མ་འོངས་པ་ཡིན་ན་མུ་མཐུད་ནས་ཞལ་འདེབས་ཉག་སི་ཤར་ཡུལ་ཡིན་ན་ཨི་དང་པ་ནས་མ་འོངས་པ་རྒྱབ་སྐྱོར་ཡིན་ཅི་མིན་ཅི་ཡ་བའི་ངར་ཆེ་ཨུ་ནོ་དོན་རྒྱབ་སྐྱོར་ཡ་ཅི་ངར་པའི་སི་ཉོ་ག་སུ་ད། སེམས་ཤུགས་འཕར་རྒྱུ་ངོ་དོན་དེ་ཡིན། ང་ད་ཆ་ལོ་རེ་ངར་ཆེ་ལི་ནས་ད་ཨེ་དང་པ་ནང་པན་ང་དང་གོང་ས་མཆོག་སྐུ་དགུང་ལོ་90་ད་ནི་ངོ་ཚོ་ཡག་སི་ཉེ་དང་བིར་ལྷན་གྱི་ནས་ད་ཡག་ངོ་དོན། དངོས་གནས་ང་དང་ངོ་དོན་ཡིན་ན་ཡག་ཡག་མ་དེ་ཕྱིན་ད་རང་བིར་འུད་ཀོ་དོན་ཡག་པོ་ཅིག་ལ་བརྟེན་ནས་ང་དང་དངོས་གནས་ཁོ་རང་པའི་སེམས་ཤེས་ནུས་དེ་རེད། ཨེ་ཅི་ང་དང་རོགས་པ་སི་ཡག་པོ་སི་རེད་ང་ཡག་པོ་ཡིན། ང་ན་ཡག་མེད་དེ་འུད་ཅི་མ་གཏོགས་ཨེ་ཅི་ཤམ་གང་པོ་ཅིག་ང་ཐུགས་རྗེ་ཆེ་ཉི་ཞུ་གིན། ཅིག་གང་ཐི་ནས་དེ་གནང་ན་མིན། དང་པ་ཤ་ཚར་མེད། ད་ང་ད། སེམས་ནང་ལ་ཤོང་ལ། ད་ང་ད་ཞུ་སྟངས་ངོ་ཐོན་ནི་ཞུ་ཚུལ་ལ་ད་ཨུ་ཐུ་མི་ཚོ་ང་རེད་ད། གང་བྱུང་ནས་དེ་ངོ་ཐོན་ནི་ཡག་པོ་ད་ཞུ་ཨུ་ཐུ་མི་ཚོ་གི་ནས་ཞིག་ཀྲོང་ཀྲ་ཐིག་དེ་ངས་ནས་རྒྱ་ཐིག་དང་ཁ་ལི་ཅི་ངོ་ཐོན་དེ་ལས་ནས་སྦྱིན་པ་གཏོང་དེ་གི་ངོ་ཐོན་ད་ཅིག་ད་དེ་ནས་ཆེ་ཞིང་ཉུང་ལ་ད་ང་ད་སོང་ཡིན་ད་དམིགས་ཡུལ་ཐིམ་དེ་སོང་ཡིན་ཅིག་ཡག་པོ་སུ་ཞིག་ལས་ཀ་ཞིག་གི་ཤི་ན་གི་ཐིམ་དེ་མི་ཆེ་ད་ཨུ་ཐུ་མི་ཚོ་ཡིན་ད་ང་རེད་མིན་ན་སོ་སོ་གི་ཕན་ནས་དེ་ང་ད་རུག་ལས། པ་བུ་དེ་ང་རེ་ག་ཆོ་ནས་དེ་ཡག་པོ་ཉིད་ཞུ་གིན་ད་ཅིག་ཨུ་ཏོམ་ལེ་ཨུ་ཚ་ལོ་ཐི་ཚོ་ང་Competition of the Year ཉག་པོ་ད་ང་ད་བྱམས་བརྩེ་ལོ་སྲུང་བརྩི་ངོ་དོན་དེ་ཁྱི་ཚོ་ནང་མི་ཆེ་གེ་ཡི་ལྷན་རྒྱས་ན་ཡ་ཅིག་ཨུ་ཚུ་ལོ་ཚོ་ནི་བྱམས་བརྩེ་ལོ་ཅིག་ནི་སྲུང་བརྩི་རྣམ་པར་དག་པོ་དེ་ནི་གང་རྒྱ་སི་ཅིག་ཡ་ཡི་རེ་བ་དེ་ནོ་ཉིད་ཞུ་གིན་ད་ཨུ་ཉག་མི་ན་ཉམས་ཞུ་གནང་མི་ནས་བཀའ་གནང་ནས་ཅིག་ག་ད། ཆོས་ནས་ང་གསུང་གསུང་པོ་ལས་ང་དང་རྗེས་སུ་ཡི་རང་ངོ་རྒྱ་སུ་བ་མྱོང་བ་དེ་རྗེས་སུ་ཡི་རང་ཡ་ཡ་ཅིག་ནས་དགེ་བའི་ཅིག་ཡི་རོ་ནས་ས་ཞབས་ཏི་ཉི་ཞུ་གི་ད་ཞུ་ད་བྱ་ནས་ལྷན་རྒྱས་གང་རྒྱ་ལས་བཀྲ་ཤིས་བདེ་ལེགས་ནས་ནད་མེད་ཚེ་རིང་ཉི་ཞུ་གི་ལགས་སོ།